འཛམ་གླིང་གི་རྒྱལ་ཁབ་འདུ་འཛོམས་ཀྱི་ཐོག་ནས་ཞི་བདེ་དང་བདེ་འཇགས་རེད། འགྲོ་བ་མིའི་ཐོབ་ཐང་ལ་སོགས་པ་གླེང་སའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་འདས་པའི་ལོ་ངོ་60་ལྷག་ཙམ་རིང་ཨ་ནི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་ཡང་ཡང་འཛོམས་རྗེས་བོད་ནང་གི་གནས་སྟངས་ལ་རྒྱལ་སྤྱིས་དོ་སྣང་དང་བྱ་སྤྱོད་སྤེལ་དགོས་པའི་འབོད་སྐུལ་ཞུས་ཡོད་རེད། དུས་སྐབས་མ་འདྲ་བའི་ནང་ལོགས་ལ་འབོད་ཚིག་ལ་འགྱུར་བ་ཕྱིན་ཡོད་རེད་ལ། ལས་འགུལ་སྤེལ་མཁན་གྱི་མི་རབས་ལ་ཆ་བཞག་ནའི་འགྱུར་བ་ཕྱིན་ཡོད་རེད། ཡིན་ནའི་ལས་ཞུ་འབོད་འདི་ད་ལྟ་བར་ལ་མཚམས་ཆད་མྱོང་ཡོད་མ་རེད། 1959་ལོའི་ཟླ་བ་3་པའི་ཚེས་པ་10འི་ཉིན་མོ་དེ་བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་ཐོན་པ་དང་། ཟླ་བ་3་པའི་ཚེས་པ་17་གྱི་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་ས་ནས་ཞལ་བྲལ་གནང་རྗེས་རྒྱ་གར་ལ་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་རེད་ལ། ཟླ་བ་3་པའི་ཚེས་པ་31་གི་ཉིན་མོ་དེ་སོག་རིགས་ཀྱིས་གཙོ་བོ་བྱས་པའི་ཨ་ནི་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་ལོགས་ལ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བོད་དོན་གྱི་ལས་འགུལ་ཐོག་མ་འདི་སྤེལ་ཡོད་རེད་ལ། ཨ་ནི་གནད་དོན་འདི་ད་བོད་ཀྱི་གནས་སྟངས་ཀྱི་ཐོག་ལ་དོ་སྣང་གསར་པ་ཅིག་བྱུང་ཡོད་རེད། 1959་ལོ་ནས་1965་ལོའི་བར་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་བོད་ཀྱི་གནད་དོན་ཐོག་ལ་གྲོས་ཆོད་ཐེངས་གསུམ་བཞག་ཡོད་པ་དང་། བོད་མིའི་གཞི་རྩའི་ཐོབ་ཐང་དང་ཆོས་དད་རང་དབང་། རིག་གཞུང་བཅས་ལ་སྲུང་སྐྱོབ་དགོས་པ་བརྗོད་ཡོད་ལ། 1961་ལོ་ལ་གྲོས་ཆོད་འདིའི་ནང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་འདི་ཡིན་ནའི་གསལ་པོ་ཅིག་གླེང་ཡོད་རེད། ཡིན་ནའི་ལས་གྲོས་ཆོད་འདི་གས་ཨ་ནི་བྱ་སྤྱོད་ཀྱི་བཀའ་རྒྱ་ཅིག་མེད་དུས་བོད་ནང་ལོགས་ལ་འགྱུར་བ་ཕྱིན་ཡོད་མ་རེད། ལོ་རབས་60འི་ནང་ལོགས་ལ་རིག་གནས་གསར་བརྗེ་འགོ་བཙུགས་པའི་རྗེས་ལ་ནི་བོད་ཀྱི་དགོན་པ་དང་ལྷ་ཁང་རེད། ཕྱག་དཔེ་དང་རིག་དངོས་མང་པོ་ཅིག་རྩ་གཏོར་བཏང་པ་དང་། ཆོས་དད་རིག་གཞུང་ལ་དྲག་གནོན་བྱེད་དུས་སྐུ་ཚབ་དོན་གཅོད་ཁང་ཐོག་མར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེ་འཁྲིས་ལ་ཕྱག་ལས་དབུ་འཛུགས་གནང་པའི་ཐོག་ནས་བཙན་བྱོལ་གཞུང་མང་གཉིས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཞུ་འབོད་འདི་མཚམས་མ་ཆད་པར་སྤེལ་གནང་ཡོད་རེད། ལོ་རབས་80འི་ནང་ལོགས་ལ་བོད་ནང་ལོགས་ལ་ངོ་རྒོལ་གྱི་ལས་འགུལ་ཐོན་པ་དང་། 89་ལོ་ལ་ནི་རྒྱལ་ས་ལྷ་སར་དམག་དོན་གྱི་བཀག་སྡོམ་སོགས་བྱས་པའི་རྗེས་ལ་ཆ་བཞག་པ་ཡིན་ན་ཞུ་འབོད་ཀྱི་ནང་དོན་ལ་ཆབ་སྲིད་ཁོ་ན་མ་ཡིན་པར་བོད་མིའི་ཆོས་དད་རང་དབང་དང་ཨ་ནི་བཙོན་པ་ཐོབ་ཐང་རེད། དྲག་གནོན་མཚམས་འཇོག་དགོས་པ་སོགས་ལ་འགྱུར་བ་ཕྱིན་ཡོད་རེད། ཡིན་ནའི་ལོ་རབས་90འི་ནང་ལོགས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་སོང་བའི་ཁྲོད་ནས་ཞུ་འབོད་ཀྱི་ནང་དོན་ཡང་གཙོ་བོ་གཅིག་ལ་གྱུར་ཡོད་རེད། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་ཚེ་སྲོག་རང་བཙན་དགོས། སྤྱི་ལོ་2008་ལོའི་བོད་ས་ཡོངས་ཀྱི་ངོ་རྒོལ་དང་2009་ལོ་ནས་བཟུང་པའི་རང་སྲེག་ངོ་རྒོལ་ནི་ཐོན་པའི་རྗེས་ལ། བཙན་བྱོལ་བོད་མིས་ཟས་བཅད་ངོ་རྒོལ་ལ་སོགས་པའི་ལས་འགུལ་འདྲ་མིན་སྣ་ཚོགས་ཅིག་མུ་མཐུད་སྤེལ་རྗེས་རྒྱལ་སྤྱིས་བོད་ཀྱི་གནས་སྟངས་ལ་དོ་སྣང་བྱེད་རྒྱུར་འབད་བརྩོན་གནང་ཡོད་པ་ཡིན་ནའི་བོད་ནང་གི་གནས་སྟངས་ལ་འགྱུར་བ་ཆེན་པོ་ཅིག་འགྲོ་ཐུབ་ཡོད་མ་རེད། དུས་རབས་དང་མི་རབས་ལ་འགྱུར་བ་ཕྱིན་ཡོད་པ་ཡིན་ནའི་ཞུ་འབོད་ཀྱི་ནང་དོན་འདི་སྔར་ལས་རྒྱ་ཆེ་བ་ཅིག་གྱུར་པ་དང་། ད་ལྟ་བོད་སྐད་དང་བོད་མིའི་ངོ་བོ། བཅའ་སྡོད་སློབ་གྲྭ། ཁོར་ཡུག་ཆོས་དད་རང་དབང་བཅས་གཙོ་བོ་ཆགས་ཡོད་རེད་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་རྟོག་ཞིབ་མི་སྣས་བོད་ཀྱི་གནས་སྟངས་ལ་སེམས་འཚབ་ཡོད་པ་གསུངས་ཡོད་པ་ཡིན་ནའི་རྒྱ་ནག་གཞུང་གིས་འདི་ག་ལ་ཁས་ལེན་བྱས་ཡོད་མ་རེད། 1959་ལོ་ལ་ཞུ་འབོད་ནང་ལོགས་ལ་གཙོ་བོ་ཆབ་སྲིད་ཀྱི་གནས་བབ་དང་རང་དབང་གླེང་ཡོད་པ་ཡིན་ནའི་འདིའི་རྗེས་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་རང་དབང་། བཙོན་པ་གློད་གྲོལ་དང་དྲག་གནོན་མཚམས་འཇོག་སོགས་གླེང་ནས་ལོ་ལྟར་བོད་མིའི་རང་དབང་སྒེར་ལངས་ཀྱི་དྲན་གསོའི་ཨ་ནི་ལས་འགུལ་འདི་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་དབུ་འཛུགས་གནང་བཞིན་ཡོད་རེད། སྤྱི་ལོ་2026་ལོའི་ཟླ་བ་7་པའི་ཚེས་པ་1་གི་ཉིན་མོ་དེ་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་གསར་པ་འདི་དངོས་སུ་ལག་བསྟར་བྱས་ཡོད་རེད། འདིའི་ཁྲོད་ནས་བོད་མིའི་སྐད་ཡིག་དང་བོད་མིའི་ངོ་བོར་ཉེན་ཁ་གསར་པ་ཞིག་འཕྲད་བཞིན་ཡོད་པའི་སྐབས་དེ། ཟླ་བ་7་པའི་ཚེས་པ་2་ཀྱི་ཉིན་མོ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ། བོད་མི་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་རྗེས་ཁོང་གི་འུ་ཐུག་པའི་འབོད་སྒྲ་མཐའ་མ་འདི་སྒྲོག་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནས་ད་བོད་མིའི་འབོད་སྒྲ་འདི་ག་དུས་ཐོས་རྒྱུ་ཅིག་ཡིན་ན། 1959་ལོ་ནས་ད་བར་བོད་པའི་མི་རབས་ལ་འགྱུར་བ་ཕྱིན་ཡོད་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ངོ་རྒོལ་གྱི་ལས་འགུལ་ཆད་མེད་སྤེལ་བཞིན་ཡོད་པ་དེ་ལན་འདེབས་ག་དུས་ཡོང་གི་ཡོད་ན།